ས་ཁྲ་ནང་ལོགས་ཀྱི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། དེ་རིང་ང་ཚོ་བོད་ཀྱི་ས་ཁྲ་ནོར་བསྡད་པའམ་གོ་ནོར་ཐེབས་པའི་ཉེན་ཁ་ཡོད་བསྡད་པ། གང་ལྟར་དེ་ལ་བརྟེན་ནས་མི་མང་པོ་ཅིག་ལ་གོ་ནོར་ཐེབས་བསྡད་པའི་རིགས་ཁ་ཤས་ཅིག་ངོ་སྤྲོད་ཞུ་ཡ་ཡིན། ཐོག་མར་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་བོད་པ་མང་པོ་ཅིག་གིས་མཐོང་མྱོང་ཡོད་རྒྱུ་རེད་བསམ་གྱི་འདུག་མི་ཚང་ཁ་ཤས་ཀྱིས་པར་སྒྲོམ་བསྒྲིགས་ནས་མཆོད་བཤམས་ཀྱི་ནང་ལོགས་དང་། དེ་ནས་གྱང་གི་ལྡེབས་དང་རྩིག་པའི་ངོས་ལ་སོགས་པ་དེ་འདྲ་ལ་བཤམས་ནས། འདི་གི་ངོས་ནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ཉིན་རེ་གི་འཚོ་བ་སྐྱེལ་སྟངས། ཡུལ་གོམས་གཤིས་ལུགས་ལ་སོགས་པ། ནི་ས་ཡི་རྒྱ་ཁྱོན་ལ་སོགས་པ་མང་པོ་ཅིག་ཁོ་འདི་ངོས་ནས་མཐོང་ཐུབ་ཀྱི་ཡོད་པ་དང་། དེ་ཡང་སྤོབས་པ་སྐྱེ་འོས་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ནས། ད་མང་པོ་ཅིག་དགའ་མོས་བྱེད་བསྡད་པ་ཅིག་རེད་འདི་ཤག་ཡིན་ན་ཡང་འདི་ནང་ལོགས་ཀྱི་རི་མོ་འབྲི་སྟངས་ཁ་ཤས་ཅིག་ལ་བརྟེན་ནས། ཨ་ནི་ལུང་ཚན་བྱེ་བྲག་པའམ་ཡང་ན་ས་ཁྲ་གཞན་པ་བཟོ་ཡོང་སྐབས་སུ་ཨ་ནི་ནོར་འཁྲུལ་ཡོང་བསྡད་པ་མང་པོ་ཅིག་ཆགས་བསྡད་ཤག་ནི་ཁ་སང་སྔོན་མ་ལྟ་བ་ལ་ས་ཁྲ་ནོར་འཁྲུལ་གྱི་ཁ་ཤས་ཅིག་ངོ་སྤྲོད་ཞུས་པ་ཡིན། དེ་ཚོ་ཕུགས་ཡར་དེད་ཡོང་དུས་རྩ་བ་འདྲ་བོ་ཅིག་འདི་ལ་ཐུག་བསྡད་ཡོད་པའི་བཟོ་འདྲ་ཅིག་སོང་ཡོང་གི་འདུག་ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། འདི་གི་ས་ཁྲ་དེ་ནོར་བསྡད་ཡོད་པའི་སྐོར་དེ་ངས་ཁ་སང་སྔོན་མ་ཅིག་ཞུས་པ་རེད། འདི་གི་ནང་ལོགས་ནས་ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ཆབ་མདོ་དེ་རྫ་ཆུ་གི་ཤར་ཕྱོགས་ལ་བྲིས་བཞག་ཡོད་པ། ཆབ་མདོ་ཐིག་གི་རྟགས་དེ། དེ་ག་ནང་བཞིན་འབའ་ཐང་དེ་ལི་ཐང་ནས་ཀྱང་ཕར་བརྒལ་ནས་རྦད་དེ་ཉག་ཆུ་གི་འཁྲིས་ལ་ཕར་བྲིས་བཞག་ཡོད་པ་ལ་སོགས་པ། ད་འདི་འདྲའི་གི་ནོར་འཁྲུལ་ཁ་ཤས་ཅིག་འདུག་པ། ད་འདི་ཚོ་ག་ནས་ཡོང་རེད་ཟེར་ཡོང་དུས། ད་ལྟ་གི་ས་ཁྲ་དེ་ལ་བརྟེན་ནས་ཡོང་བསྡད་པ་རེད་ཟེར་ནས་གསུང་གི་འདུག་དེ་འདྲ་བོ་འདུག་འདི་ནང་ལོགས་ལ་ཅིག་གཟིགས་པ་ཡིན་ན། ནི་ཆབ་མདོ་དགོན་པ་དེ་རྫ་ཆུ་དང་འབྲི་ཆུ་གཉིས་ཀྱི་དཀྱིལ་ལ་བྲིས་ཀྱི་འདུག་པ། རྫ་ཆུ་དང་འབྲི་ཆུ་གཉིས་ཀྱི་དཀྱིལ་ལ་བྲིས་ཡོང་དུས། ད་གང་ལྟར་རྫ་ཆུ་གི་ཤར་ཕྱོགས་ལ་ཆབ་མདོ་དགོན་པ་དེ་བྲིས་ཀྱི་ཡོད་རེད། ཨ་ནི་ཆབ་མདོ་དགོན་པ་དེ་རྫ་ཆུ་གི་ནུབ་ངོས་ལ་ཡོད་བསྡད་པ་རེད། ཆབ་མདོ་དང་ནང་ཆེན་གྱི་ལྟེ་བ། ད་ལྟེ་བ་རྫོང་ཡིན་ན་རྫོང་ལྟེ་བ་ཅིག་དང་། གནའ་སྔ་མོ་ཡིན་ན་ཅིག་ནང་ཆེན་ཡིན་ན་རྒྱལ་པོ་གི་ཕོ་བྲང་ཡོད་རེད། ཆབ་མདོ་ཡིན་ན་ཆོས་སྲིད་གཉིས་ཀྱི་ལྟེ་གནས་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་དེ་རྫ་ཆུ་གི་ནུབ་རྒྱུད་ཆགས་བསྡད་ཡོད་རེད། ད་འདི་གི་ནང་ལོགས་ལ་སྒྱུ་རྩལ་དང་ག་འདྲ་གི་འབྲི་སྟངས་ཡིན་ན། ཡང་ན་ཅིག་རི་མོ་དེ་ཚོ་ཤོང་ལ་མ་ཤོང་ལ་འབྲི་སྟངས་ལ་ག་འདྲ་ཡིན་ན་འདུག་སེ་ཅིག་བྲིས་འདུག་བ། འོ་འདི་ལ་བརྟེན་ནས་ཨ་ནི་གི་ད་ལྟ་གི་ས་ཁྲ་དེ་ཚོ་གི་ནང་ལོགས་ལ་ཡང་ཆབ་མདོ་དེ་རྫ་ཆུ་གི་ཤར་གྱི་ངོས་སུ་བྲིས་ཡོང་བ་ལ་སོགས་པ། ཨ་ནི་དེ་དང་དེ་མཚོན་པའི་གི་འདི་དང་འོག་མ་དེའི་ནང་ལོགས་ལ་འདྲ་མཚུངས་ཧ་ཅང་གི་མང་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་ས་ཁྲ་འདི་ཅིག་གཟིགས་པ་ཡིན་ན། འདི་དུས་རབས་20དུས་སྟོད་དུ་བྲིས་པའི་སྡེ་དགེ་ས་ཁྲ་ཟེར་ནས་བྲིས་ཡིན་འདུག་བ། དེ་ཡིན་དུས་དུས་རབས་20པའི་དུས་སྟོད་ལ་བྲིས་ཡོད་པ་ཡིན་ན་ཞེ་དྲག་གི་ཚད་མཐོན་པོ་བྲིས་ཡོང་བ་རེད། རྩ་བའི་གི་ས་ཁྲ་འབྲི་མཁན་དེ་ཚོ་ཚང་མ་ལ་བསྔགས་བརྗོད་ཞུ་འོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེང་སང་གི་མཐུན་རྐྱེན་དང་དེང་སང་གི་གུ་གལ་དྲ་རྒྱ་དང་འདི་འདྲའི་གི་ནང་ལོགས་ནས་བལྟ་ཡོང་དུས། ཁོ་མ་མཐུན་པ་ཏོག་ཙམ་ཡོད་པ་དེ་ང་ཚོ་ཧ་གོ་དགོས་ཀྱི་རེད་ཤག་མ་གཏོགས། ད་དུང་མུ་མཐུད་ནས་ནི་ནོར་འཁྲུལ་རང་བྲིས་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བ། ད་འདི་ཡིན་ན་ཚང་མ་དེ་བསྟན་ཐུབ་ཀྱི་མ་རེད། དེ་ངས་འདི་དམག་རྟགས་བརྒྱབ་ཡོད་བ། ཆབ་མདོ་དང་སྡེ་དགེ་གཉིས་དེ་འདུག་སེ་བྲིས་ཡོད་རེད། ཆབ་མདོ་དང་ནང་ཆེན་གཉིས་དེ། ཆབ་མདོ་ནས་སྡེ་དགེ་ལ་མར་དམའ་ས་བྱས་ནས། སྡེ་དགེ་དེ་ཆབ་མདོ་གི་ཤར་ལྷོའི་ཕྱོགས་ལ་བཟོ་འདྲ་ཅིག་བྲིས་ཀྱི་འདུག་བ། ཤར་ཐད་ཐད་ལ་མི་འདུག་བ། ནང་ཆེན་དེ་ཡིན་ན་ནུབ་བྱང་ག་རེ་ཟེར་བྱང་ཤར་གྱི་ཕྱོགས་འདྲ་བོ་ཅིག་ལ་ཡར་བྲིས་ཀྱི་འདུག་བ། འོ་དེ་འགྲིག་གི་ཡོད་མ་རེད། དེ་ག་རེ་ཟེར་ན་ད་དེང་སང་གི་གུ་གལ་ས་ཁྲ་ནང་ལོགས་བལྟ་ཡོང་དུས། སྡེ་དགེ་དེ་ཆབ་མདོ་གི་བྱང་ཤར་གྱི་ངོས་ལ་ཡར་ཡོད་རེད། ད་དུང་སྡེ་དགེ་དེ་ཆབ་མདོ་ནས་མར་ལྷོ་ཤར་གྱི་ངོས་སུ་ཤར་ལྷོའི་ངོས་སུ་མར་ཐུག་ས་བྱས་ནས་འདུག་བ། ད་དངོས་གནས་ཀྱི་གུ་གལ་ས་ཁྲ་དེང་སང་གི་གོ་ས་ཁྲ་ལས་གནམ་ཐོག་ནས་མར་བལྟས་ནས་ད་ཚན་རིག་དང་མཐུན་པའི་བཟོ་ཡོང་དུས་འདུག་སེ་ཆགས་ཀྱི་ཡོད་རེད། དེ་ག་ནང་གི་ནང་ཆེན་དེ་ཆབ་མདོ་གི་ནུབ་བྱང་གི་ཕྱོགས་ལ་ ནུབ་ཕྱོགས་ལ་ཡར་བསགས་བསྡད་ཡོད་རེད་མ་གཏོགས་ཀྱི། ད་འདོད་དེ་ཡིན་ན་ཤར་ཕྱོགས་ལ་ཕར་བསགས་བསྡད་འདུག་འདི་འདུག་སེ་བྲིས་ཡོད་རེད། ད་དངོས་གནས་དེ་འདུག་སེ་ཆགས་བསྡད་ཡོད་རེད། ད་འདོད་དེ་སྡེ་དགེ་དེ་ཆབ་མདོ་ནས་མར་ལྷོ་གི་ཕྱོགས་ལ་བསགས་ཡོང་ཡ་དེ་ག་རེ་ཟེར་ན། ཡང་ད་འདོད་ངས་དང་པོ་ས་ཁྲ་ཅིག་བསྟན་ཡིན་པ་དེ་དང་འབྲེལ་བ་ཆེན་པོ་འདུག་འདི་གཉིས་དེ། སྡེ་དགེ་གི་ས་ཁྲ་དེ་དང་འདི་གཉིས་སུ་སྔོན་ལ་བཟོས་ཡོད་མེད་མི་ཤེས་ཏེ། འདི་གཉིས་དེ་ཡང་ཁོ་ཡོང་སྟངས་འདྲ་བོ་དེ་གཅིག་པ་རེད་ཤག་ད་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཆབ་མདོ་དགོན་པ་དེ་འདིར་བྲིས་འདུག་བ། སྡེ་དགེ་ཟེར་ནས་ཡི་གེ་དེ་འདི་ལ་བྲིས་ཀྱི་འདུག་བ། ད་རྩ་བའི་གི་དེ་ཕོ་མོ་གཉིས་དེ་སྡེ་དགེ་གི་ཆས་ཆ་ལུགས་བྲིས་པའི་ད་སྡེ་དགེ་དེ་དུ་བ་ཡིན་ཟེར་ཡོང་དུས་ཡི་གེ་གི་དབང་དུ་བྱས་པ་ཡིན་ན་འདི་རེད། མི་དེ་གཉིས་དབང་དུ་བྱས་པ་ཡིན་ན་འདི་བྱེད་དུས་གང་ལྟར་ཆབ་མདོ་ནས་སྡེ་དགེ་དེ་མར་ལྷོ་ཕྱོགས་ལ་བསགས་ནས་ཡོང་དགོས་ཀྱི་འདུག་བ། ཕྱོགས་བཞི་མཚམས་བརྒྱད་ཀྱི་རྩི་སྟངས་བྱས་པ་ཡིན་ན་ཕལ་ཆེར་ཤར་ལྷོའི་ཕྱོགས་འདྲ་བོ་བྱས་ལས་དེ་ཆགས་འདུག་བ། ད་དེང་སང་གུ་གལ་ས་ཁྲ་ནས་བལྟས་ཡ་ཡིན་ན། སྡེ་དགེ་དེ་ཆབ་མདོ་གི་བྱང་ཤར་གྱི་ངོས་ལ་ཡར་འདུག་བ། བྱས་ཙང་འདི་ཚོ་དེ་ནི་འདྲ་བོ་འདྲ་བོ་དེ་འདྲ། གཅིག་མཐོང་གཉིས་མཐོང་གསུམ་མཐོང་མང་པོ་མཐོང་བ་ཡིན་ན་ནི་མང་པོ་ཅིག་གིས་དེ་ག་རང་ཁོ་ཡིད་ཆེས་བྱས་ནས་ནི་ནོར་བ་རྒྱུན་འབྱམས་བྱས་ནས་འགྲོ་རྒྱག་གི་འདུག་བ། དེ་ནས་འདི་ངས་ས་ཁྲ་གཞན་པ་ཅིག་ཡོད། ཆབ་མདོ་དང་སྡེ་དགེ་གཉིས་དེ་ད་ག་འདྲ་ཟེར་ནས་ཆགས་ཡོད་མེད་ཀྱི་སྐོར་དེ། ཆབ་མདོ་ནས་སྡེ་དགེ་ལ་འགྲོ་དགོས་ན་བྱང་ཤར་གྱི་ངོས་ལ་ཡར་འགྲོ་དགོས་ཡོད། ལྷོ་ཤར་གྱི་ངོས་ལ་མར་འགྲོ་དགོས་ཡོད་མེད་དེ་འདི་ལ་བལྟ་ཡ་དང་། འདི་ནང་ལོགས་ཞིབ་ཕྲ་བལྟས་ཡ་ཡིན་ན་ལུང་པ་དེ་ཚོ་དེ་ས་ཡི་གོ་ལ་གི་འཕྲེད་ཐིག་དང་གཞུང་ཐིག་གི་ཨང་ཀི་ག་གི་ག་གི་ཐོག་ལ་གནས་ཡོད་མེད་དེ་འདི་ནང་ལོགས་ལ་བལྟ་ཡ་ཡོད་རེད། དེ་ག་ནང་བཞིན་འདི་ནང་ཞིབ་ཕྲ་བལྟས་ཡ་ཡིན་ན་ནང་ཆེན་དང་རི་བོ་ཆེ་དང་བྲག་གཡབ་དང་གོ་འཇོ་དང་འོ་དེ་ཚོ་ཚང་མ་འདི་ནང་ཤར་བསྡད་ཀྱི་འདུག་ཨ་ནི་དེ་ཚོ་ཡང་ས་ཡི་གོ་ལ་གི་འཕྲེད་ཐིག་དང་གཞུང་ཐིག་གི་ཨང་ཀི་ག་གི་ག་གི་མཚམས་ཡོད་མེད་དེ་འདི་ནང་ལོགས་ནས་ལྟ་ཐུབ་ཀྱི་འདུག་དེ་ནས་ས་ཁྲ་འདི་འདྲས་ཅིག་མཐོང་ཡ་འདུག་ད་འདི་ག་འདྲས་སེ་བཟོས་ཡོད་ན། ས་གི་མཚམས་ཐག་འདྲ་ཆེ་ཤོས་གཅིག་ཆུ་དང་མཚོ་དེ་ཚོ་ཆགས་ཀྱི་ཡོད་རེད། འདི་གི་ཆུ་དང་མཚོ་དེ་ཚོ་དེ་ཤོག་ཤོག་ཅིག་ནས་བྲིས་ཡོང་ཐུབ་ཀྱི་མ་གཏོགས་པའི་ཀྱི་ས་ཁྲ་ཚད་ལྡན་འདྲ་བོ་ཅིག་ལས་མ་དཔེ་འདྲ་བོ་ཅིག་ནས་ཕལ་ཆེར་བྲིས་ཡོད་ན་བསམ་བསམ་ཅིག་རེད་ཤག་དཔེ་མཚོན་འདྲ་བོ་གཅིག་བཤད་པ་ཡིན་ན། རྨ་ཆུའི་སྤོམ་ར་གི་རྟགས་དེ་འདི་བརྒྱབ་འདུག་བ། འདི་བརྒྱབ་ཡོང་དུས་ད་རྨ་ཆུ་དེ་འདུག་སེ་བྲིས་དུས་དེ་ག་རང་ཁོ་ནོར་འགྲོ་གི་ཡོད་རེད། རྨ་ཆུའི་སྤོམ་ར་གི་ཆུ་ཆེ་ཤོས་དེ་རྨ་ཆུའི་སྤོམ་ར་གི་བྱང་ལ་ཡར་བབས་ནས་བྱང་ནས་འདུག་ཚུར་གུག་དུས་རྨ་ཆུ་ལ་བབས་ལ་འདྲེས་འགྲོ་གི་ཡོད་རེད། རྨ་ཆུ་ལ་བབས་ཟེར་ཡ་དེ་རྨ་ཆུའི་ཁུག་སོ་ནས་ནུབ་བྱང་གི་ཕྱོགས་ལ་ཡར་བབས་ཡོང་མཁན་དེ་ལ་རྨ་ཆུ་ལ་བབས་ཟེར་གི་ཡོད་རེད། དེ་ཡིན་དུས་རྨ་ཆུ་དེ་འདུག་སེ་ཅིག་བབས་ཡོང་དུས་ཨ་ནི་རྨ་ཆུའི་སྤོམ་ར་གི་ཆུ་ཆེ་ཡ་དེ་དང་འདྲེས་ནས་ཨ་ནི་མར་གུག་ནས་ཁྲི་ཀ་ནས་བྱས་ནས་ཨ་ནི་མར་འགྲོ་གི་ཡོད་རེད་བ། མཚོ་སྔོན་པོ་དང་རྨ་ཆུ་གཉིས་དེ་ད་ས་ཁྲ་འདི་ག་ཚ་གཅིག་གི་ནང་ལོགས་ནས་འདི་ག་རྒྱ་ཆེན་པོ་ཅིག་བཞག་བཞག་པ་ཡིན་ན་ཨ་ནི་ཁོ་རྦད་དེ་དེ་ཆགས་འགྲོ་གི་རེད། རྒྱལ་མོ་རྔུལ་ཆུ་དང་རྫ་ཆུ་དང་འབྲི་ཆུ་འདི་ཚོ་ཡང་མར་སྨད་སླེབས་དུས་ཞེ་དྲག་གི་དེ་ཐག་ཉེ་བོ་ལབ་འགྲོ་གི་རེད་བ། ས་ཁྲ་ཆུང་ཆུང་འདི་འདྲ་ཅིག་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཞེ་དྲག་གི་དེ་ཆགས་འགྲོ་གི་རེད། དེ་ནས་སྒང་དེ་ཚོ་རྩི་སྟངས་དེ་ཁོ་ཏག་ཏག་ཁྱོན་ནས་བསྡད་གི་མི་འདུག་འདུག་སེ་བྲིས་པ་ཡིན་ན་སྨར་ཁམས་སྒང་དེ་ག་རེ་ཟེར་དགོས་རེད། རྫ་ཆུ་དང་རྒྱལ་མོ་རྔུལ་ཆུ་གཉིས་ཀྱི་བར་དུ་བ་ཡོད་པའི་བཟོ་འདྲ་ཅིག་ཚ་བ་སྒང་དེ་ཨ་ནི་རྒྱལ་མོ་རྔུལ་ཆུ་གི་ནུབ་ཕྱོགས་ལ་ཡོད་པའི་བཟོ་འདྲ་ཅིག་ད་དེ་གོ་ནོར་ཐེབས་ཡ་དང་མགོ་ལོག་བཙལ་ཡ་དང་དེ་འདྲའི་གི་ཡི་གེ་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་བསམ་གི་འདུག་ད་ལྟ་ཟངས་དཀར་ཟེར་བྲིས་ས་ཕྱོགས་དེ་བ་ཅིག་ལ་རུ་ཐོག་རྫོང་ཡོད། རུ་ཐོག་རྫོང་ནས་ཕར་སོང་བ་ཡིན་ན་ལ་དྭགས་སླེབས་ཀྱི་རེད་བ། སྤང་སྐོང་མཚོ་ནས། ད་དུང་དེ་ནས་མར་ལྷོ་གི་ཕྱོགས་ལ་འགྲོ་དུས་ནི་ཟངས་དཀར་ཟེར་ཡ་དེ་སླེབས་ཀྱི་རེད། ང་ཚོ་གནའ་སྔ་མོ་གི་མངའ་རིས་སྐོར་གསུམ་གྱི་ཟངས་དཀར་དེ་དེ་རེད། ཡང་འདི་ལ་ཟངས་དཀར་ཟེར་གྱི་བྲིས་ཤག་དེ་ག་འདྲ་ཡིན་ན། གང་ལྟར་འདི་ཚོ་གི་གྲངས་དེ་ཡག་པོ་ལྟ་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ད་དེ་ནས་ས་ཁྲ་འདི་འདྲའི་ཅིག་མཐོང་ཡ་འདུག་ད་འདི་གཙོ་བོ་བོད་ཀྱི་རི་རྒྱུད་ཆགས་སྟངས་ཀྱི་ས་ཁྲ་ཅིག་ཡིན་ས་རེད། ད་འདི་གི་ཁུངས་དེ་ཚོ་ག་འདྲ་ཡིན་མིན་དེ་གསལ་ཁ་ཅིག་ཡོད་ན་ཡང་ཁོ་འགྲེལ་བཤད་ཅིག་ཡོད་སྲིད་པ་རེད། རི་རྒྱུད་ཆགས་སྟངས་སྐོར་ལ་ཁ་སང་ངས། ཁ་སང་ཟེར་ན་མི་འདུག་ད་ཉི་མ་ཁ་ཤས་སྔོན་ལ་ལེ་ཚན་ཅིག་བཟོས་ཡོད་པ། འོ་དེ་དེང་སང་བོད་ནང་ལོགས་ཀྱི་བོད་ཡིག་གི་དྲ་རྒྱ་ཕལ་ཆེ་བ་གི་ནང་ལོགས་ལ་གཅིག་གྱུར་དང་གཅིག་མཚུངས་ཀྱི་འདྲེན་བཀོད་བྱས་ནས་བཤད་བསྡད་ཡ་གཅིག་དང་། དེང་སང་ཚན་རིག་དང་མཐུན་པའི་བརྟག་དཔྱད་བྱས་ནས་གཏན་ལ་ཕབ་ཀྱི་ཐུབ་ཀྱི་རེད་ཟེར་གྱི་འདུག་ད་དེ་དང་འདི་གཉིས་དེ་བརྒྱ་ཆ་70་80་ཀྱི་ཕལ་ཆེར་མཐུན་གྱི་ཡོད་པའི་བཟོ་འདྲ་ཅིག་འདུག་མ་མཐུན་པ་དེ་འདྲ་ཡང་ཁ་ཤས་ཅིག་ཡོད་པའི་བཟོ་འདྲ་འདུག་ད་དེ་ཚོ་དེ་ངས་ཁ་སང་ཅིག་བཤད་ཡོད། དེ་མིན་ན་བོད་ནང་ལོགས་ཀྱི་དྲ་རྒྱ་དེ་ཚོ་དང་བསྡུར་ནས་ནི་ཅིག་བལྟས་ཡ་ཡིན་ན་ཡག་པོ་མེད་འགྲོ་བསམ། ད་ད་ལྟ་ཧོབ་ཏེ་བལྟས་པའི་ནང་ལོགས་ནས་ཁ་སང་ངས་བཤད་ཡ་དེ་དང་མ་འདྲ་བ་ཅིག་ད་རི་འདི་ཚོ་དེ་མཐོན་པོ་འདྲ་བོ་བྱས། ཨ་ནི་མི་ཉག་གངས་དཀར་དང་ཁ་བ་དཀར་པོ་དང་ད་འདི་ཚོ་མང་པོ་ཅིག་ཏོག་ཙམ་ཆུང་ཆུང་འདྲ་བོ་ཅིག་ཕར་བལྟས་ཚོད་ལ་ཅིག་འདུག་བ། ད་དོན་དངོས་ལ་ཕྱིན་པ་ཡིན་ན། གདང་ལ་རི་རྒྱུད་ཡིན་ན་འདྲ། ཁུ་ནུ་རི་རྒྱུད་ཡིན་ན་ཡང་འདྲ། མདོ་ལ་རིང་མོའི་རི་རྒྱུད་ཡིན་ན་ཡང་འདྲ། ད་བྱང་ཕྱོགས་ཀྱི་རི་རྒྱུད་དེ་ཚོ་མེ་ཊར་7000་ཡར་སླེབས་མཁན་ཕལ་ཆེར་མཐོང་ཡ་མི་འདུག་བསམས་སོང་། ད་མི་ཉག་གངས་དཀར་དང་གནམ་ལྕགས་འབར་བ་ལ་སོགས་པ། བོད་ལྷོ་ཕྱོགས་ཀྱི་རི་མང་པོ་ཅིག་ནི་7000་སྒང་ལ་ཡོད་བསྡད་པ་དང་། ལྷག་པར་བོད་ལྷོ་ཕྱོགས་ཀྱི་ཇོ་མོ་གླང་མ་ཡིན་ན་ད་8000་གི་སྒང་ལ་ཡར་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་ངས་ཞིབ་ཕྲ་འདྲ་བོ་གི་ལྟ་ལོང་རེད་མ་སོང་། ད་བོད་ཀྱི་རི་རྒྱུད་དངོས་གནས་འདི་འདྲ་ཡིན་ན་མིན་ན། འདི་ཚན་རིག་དང་མཐུན་པའི་ག་འདྲ་ཡིན་ན། ཁུངས་དང་ལུང་ག་འདྲ་ཡིན་ན་དེ་ངས་ཤེས་མ་སོང་། གང་ལྟར་རི་རྒྱུད་ཆགས་སྟངས་སྐོར་ལ་འདི་འདྲ་ཅིག་འདུག་ཟེར། དེ་ནས་ས་ཁྲ་འདི་འདྲ་ཅིག་འདུག་ད་འདི་ཞེ་པོ་ནོར་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་ནོར་ལུགས་ནོར་སྟངས་དེ། དང་པོ་ས་ཁྲ་དེ་དང་ཆུ་དེ་བྲིས་ནས་གཞུག་ལ་ཡི་གེ་དེ་བྲིས་ནས་ཚུར་གཞུག་གཅིག་ཏུ་འཁེལ་ཡོང་བ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་འཁེལ་ཡོང་དུས་ད་ཡར་མར་རྦད་དེ་འཁྲུགས་སུ་དོ་ཡིན་ན་ག་འདྲ་ཡིན་ན་འདི་ཧ་གོ་ཡ་མི་འདུག་ད་འདི་ག་འདྲ་སེ་ནོར་བསྡད་ཡོད་རེད་ཟེར་ན། ང་ཚོ་རགས་པ་ཕར་བལྟས་ཡ་ཡིན་ན། འདི་དེ་རེད་འདུག་ཡར་ཀླུང་གཙང་པོ། འདི་ནི་མདོག་གཞུང་གཙང་པོ་དེ་གདོང་དགོས་ཡོད་ཟེར། འདི་ཡར་ཀླུང་གཙང་པོ་གི་རྟགས་རེད་འདུག་འདི་ནི་མར་ལྗོངས་རོགས་འདུག་འདི་ས་ཡི་མཚམས་རྟགས་ཟེར། ངས་རི་དང་ཆུ་དང་ཨ་ནི་རྫོང་དང་གལ་ཆེ་ཡ་དེ་ཚོ་བརྩི་དགོས་དོན་དག་དེ་རེད། དེ་ཧ་མ་གོ་བ་ཡིན་ན་ཨ་ནི་སྤྱིར་བཏང་ས་ཁྲ་ཅན་ནང་ལ་ག་བ་རྟགས་རྒྱབ་རྒྱབ་འདྲ་བོ་ཆགས་འགྲོ་གི་རེད་བ། ད་ང་ཚོ་ཡར་ཀླུང་གཙང་པོ་དེ་མཚམས་རྟགས་གལ་ཆེ་ཤོས་དེ་རེད། བོད་དབུས་གཙང་གཉིས་ཀྱི་ས་ཡི་ཆགས་སྟངས་ཤེས་དགོས་པ་ཡིན་ན། ད་ཡར་ཀླུང་གཙང་པོ་དེ་ཨ་ནི་ཁོ་གཞུང་ཤིང་ལྟ་བུ། མཚམས་ཐིག་ལྟ་བུ་ཆགས་བསྡད་ཡོད་རེད་བ། འོ་དེ་གཞིར་བཞག་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡར་ཀླུང་གཙང་པོ་དེ་ཡིན་ན་ངང་རིང་རྫོང་གི་རྟགས་དེ་འདི་ལ་བརྒྱབ་ཡོད་རེད། ངང་རིང་དེ་ཡར་ཀླུང་གཙང་པོ་གི་བྱང་ཕྱོགས་ལ་རེད། ད་འདི་ཡར་ཀླུང་གཙང་པོ་ལྷོ་ཕྱོགས་ལ་བྲིས་ཡོད་རེད་བ། ལྷོ་ཕྱོགས་ནས་ཀྱང་མར་ཞེ་དྲག་གི་ཐག་རིང་པོ། དེ་ག་ནང་གི་ལྷ་རྩེ་རྫོང་དེ་འདིར་བྲིས་ཀྱི་ཡོད་རེད། ལྷ་རྩེ་དང་ངང་རིང་གཉིས་ཀྱི་བར་ནས་ཡར་ཀླུང་གཙང་པོ་དེ་རྒྱུག་གི་ཡོད་རེད། ད་དངོས་གནས་བྱས་པ་ཡིན་ན། དེ་ནས་དཔེར་ན་མདའ་དྲང་མོ་ཆེ། མདའ་དྲང་མོ་ཆེ་ཟེར་དེང་སང་གི་ལྷ་རྩེ་རྫོང་ཆགས་ས་ས་ཆ་དེ་རེད་བ། དེ་ཡར་ཀླུང་གཙང་པོ་གི་འཁྲིས་འཁྲིས་ལ་ཡོད་རེད། ད་ས་ཆ་འདི་ནི་འདི་ཡར་ཀླུང་གཙང་པོ་དབང་དུ་བྱས་པ་ཡིན་ན་རི་བོ་བཀྲ་བཟང་ཟེར་བྲིས་འདུག་བ། འདི་བ་ཅིག་ལ་ཡོད་རེད། མདའ་དྲང་མོ་ཆེ་ཟེར་ཡ་དེ། ལྷ་རྩེ་ཟེར་ཡ་དེ་འདི་བ་ཅིག་ཡོད་རེད། ཨ་ནི་ངང་རིང་ཟེར་ཡ་དེ་མདོག་གཞུང་གཙང་པོ་ནས་ཡར་འགྲོ་དུས་ཡར་ཀླུང་གཙང་པོ་དང་མདོག་གཞུང་གཙང་པོ་གཉིས་ཀྱི་དཀྱིལ་དེ་ར་ལ་ངང་རིང་ཡོད་རེད་བ། དེ་ལྟར་ཇོ་ནང་གི་སྐུ་འབུམ་འདི་ཚོ་དེ་ཡར་ཀླུང་གཙང་པོ་གི་ལྷོ་ཕྱོགས་ཡོད་ལ། རྟག་བརྟན། རྟག་བརྟན་དང་འདི་ཚོ་འདི་ད་ཡར་ཀླུང་གཙང་པོ་གི་ལྷོ་ཕྱོགས་ལ་རྟགས་འདི་ཏོག་ཙམ་ཚུར་ནུས་པ་ཡིན་ན། སྤྱིར་བཏང་གི་ཡར་ཀླུང་གཙང་པོ་འདི་འདྲ་འདྲ་རེད་ཡོང་འདུག་སྟེ། རྟག་བརྟན་དང་འདི་ཚོ་ཚང་མ་དེ་ད་ལྟ་ཡར་ཀླུང་གཙང་པོ་གི་འདི་གོག་སོ་ཅིག་འདུག་བ། འདི་གི་ངོས་ལ་ཡོད་རེད། ཡར་ཀླུང་གཙང་པོ་གོག་སོ་དེ་ངོས་ལ། ཇོ་ནང་དང་རྟག་བརྟན་གཉིས་དེ་ལུང་པ་གཅིག་གི་ཕུ་མདའ་འདྲ་བོ་རེད་བ། རྟག་བརྟན་དེ་མར་ཡར་ཀླུང་གཙང་པོ་གི་འགྲམ་ལ་མར་འཁེལ་ཡོད་རེད། བྲག་རྡོག་རྡོག་གཅིག་གི་རྩེ་ལ། འོ་དེ་ཡང་ཁོ་ས་ཁྲ་དེ་གཅིག་འཁྲུགས་སུ་འདུག་འདི་ད་ང་ཚོ་གནའ་སྔ་མོ་གི་བོད་ཀྱི་ས་ཁྲ་ རེ་བ་སྲིན་མོ་གན་རྐྱལ་དུ་འགྱུར་བ་ལྟ་བུ་ཅིག་ཡོད་ཟེར་དེ་གཞི་བཞག་བྱས་ནས་བྲིས་བཞག་པའི་བོད་ཀྱི་ས་ཁྲ། ང་ཚོ་དེང་སང་གི་ཐིག་བརྒྱབ་ནས་ས་ཁྲ་ནང་བཞིན་གྱི་གོ་བ་ལེན་ཡ་མེད་པར་སྒྱུ་རྩལ་གྱི་ཐོག་ནས་གོ་བ་ལེན་དགོས་ཡ་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་མ་གཏོགས། ད་འདི་འགྲེལ་བཤད་རྒྱག་ཡ་ཏོག་ཙམ་ཁག་པོ་ཡོད་རེད། མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ཚོ། མི་འགྱུར་བའི་གཟེར་12ཟེར་བ་དེ་ཚོ་ནི་རྐང་ལག་གི་ཚིགས་དེ་ཚོ་ལས་ལྷ་ཁང་འདི་འདྲ་འདི་འདྲ་བཏབ་ཡོད་ཟེར་ཡོང་དུས་ད་རྙོག་དྲ་ཞེ་པོ་ཡོད་རེད། གཅིག་ལ་ལོ་རྒྱུས་དེ་ཚོའི་ནང་ལོགས་ལ་མཐུན་གྱི་ཡོད་མ་རེད། ལྷ་ཁང་ཆེ་ཆེ་བྱས་ཏེ་ལོ་རྒྱུས་གཅིག་གི་ནང་ལོགས་ལ་རྐང་པ་གི་མཐིལ་ཡོད་རེད་ཟེར་ལབ་པ་ཡིན་ན་གཅིག་གི་ལག་པ་གི་མཐིལ་དུ་བ་ཡོད་རེད་ཟེར་བའི་བཟོ་འདྲ་བོ་དང་། ད་དེ་འདྲའི་གི་རྙོག་དྲ་ཆེན་པོ་རེད། ལྷ་ས་དེ་ད་སྙིང་ག་འདྲ་བོ་ཅིག་དེ་ཡང་ད་ལྟ་ཇོ་ཁང་ཡོད་ས་དེ་ད་སྙིང་ཐད་ཐད་དེ་ཡིན་ཟེར་གི་ཡོད་རེད་བ། དེ་སྙིང་ག་བྱས། མགོ་དེ་མར་ཤར་ཕྱོགས་ལ་བྱས། རྐང་པ་གཉིས་དེ་ཡར་ནུབ་ཕྱོགས་ལ་འཁེལ་གི་ཡོད་རེད། ག་རེ་ཟེར་ན། རྐང་པ་དེ་ཚོ་མནན་ཡག་གི་ཆེད་དུ་བརྩིགས་བརྒྱབ་པའི་ལྷ་ཁང་དེ་ཚོ་དེ་བལ་ཡུལ་དང་སྐྱིད་རོང་དུ་བ་ལ་བཤད་གི་ཡོད་རེད་བ། རྐང་པ་གི་མཐིལ་དེ་ཚོ་དེ། པུས་མགོ་དེ་ཚོ་དེ་ཡར། དེང་སང་ད་གཞིས་ཀ་རྩེ་དང་མངའ་རིས་དེ་གི་རྒྱུད་ལ་ཡར་འཁེལ་གི་ཡོད་རེད། ཨ་ནི་ལག་པ་གི་རྩེ་མར་མནན་ཡག་གི་ཆེད་དུ་བརྩིགས་བརྒྱབ་པའི་ལྷ་ཁང་དེ་ཚོ་དེ་ཨ་ནི་ཀོང་པོ་དང་མར་ཨ་ནི་ཁམས་ཀྱི་འདན་ཀླུང་ཐང་དེ་ཚོ་ལ་མར་འཁེལ་གི་ཡོད་རེད། དེ་ཡིན་དུས་ཁོ་མགོ་དེ་ཤར་ཕྱོགས་ལ་བྱས་ནས་བརྩིགས་ཡོད་པ་དེ་གསལ་པོ་རེད། ད་སྙིང་ག་དེ་ལྷ་ས་ལ་བྱས། ཨ་ནི་རྐང་པ་དེ་བལ་ཡུལ་དང་སྐྱིད་རོང་བར་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་གི་གཟུགས་པོ་དེ་གི་སྦོམ་ལོས་དང་རྒྱ་ཆེ་ཆུང་དེ་ག་ཚོད་ཡོད་རེད། ད་ལག་པ་ཡ་གཅིག་གི་མཐིལ་དེ་འདན་ཀླུང་ཐང་བར་སླེབས་ཀྱི་ཡོད་རེད་བ། རྐང་པ་དེ་སྐྱིད་རོང་དང་བལ་ཡུལ་གྱི་བར་དུ་སླེབས་ཀྱི་ཡོད་རེད་བ། དེ་འདྲའི་གཅིག་གི་རིང་ཐུང་ཅིག་ཡོད་པ་ཡིན་ན་ཨ་ནི་དེ་གི་གཟུགས་པོ་དེ་གི་ཞེང་ཁ་དེ་ག་ཚོད་བཞག་དགོས་རེད། དེ་འདྲ་བའི་རྩིས་ཅིག་བརྒྱབ་ཡོང་དུས་ཡང་ཁྲ་འགོ་གཡས་གཡོན་དང་གྲོ་མོ་གཡས་གཡོན་གྱི་ལྷ་ཁང་དེ་ཚོ་དེ་འདི་བ་འདི་བ་ཡོད་རེད་ཅེས་ཟེར་ཡོང་དུས་ཡང་རྙོག་དྲ་ཅིག་རེད། ཨ་ནི་ལྷག་པར་དུ་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་པུས་མོ་གཡས་གཡོན་ག་རེ་ཡིན་ན་ང་ད་ལྟ་ཏག་ཏག་དྲན་གྱི་མི་འདུག་པུས་མོ་གཡས་གཡོན་གཅིག་གི་སྟེང་ལ་བརྒྱབ་བཞག་པའི་ལྷ་ཁང་དེ་ལ་ནི་སྤྲེའུ་ཡི་ཀ་དྲག་ཡིན། སྤྲེའུ་ཡི་ཀ་དྲག་དེ་དེང་སང་དཀར་མཛེས་ལ་ཡོད་རེད་བ། དཀར་མཛེས་དང་ཁ་བྲལ་འདྲ་བོ་རེད། དཀར་མཛེས་དགོན་པ་དང་། དེ་ལབ་ཡོང་དུས་ད་ཁྱད་མཚར་ཞིག་ཆགས་འགྲོ་གི་ཡོད་རེད། རྐང་པ་གཉིས་ཀྱི་མཐིལ་དེ་ཚོ་དེ་ཕར་བལ་ཡུལ་དང་བལ་ཡུལ་གྱི་ས་མཚམས་ལ་ཡོད་པ་བྱས། ཨ་ནི་ཡང་པུས་མགོ་དེ་མར་སྤྲེའུ་ཡི་ཀ་དྲག་ལ་ཡོད་པ་བྱས། བྲང་ཁ་དེ་ལྷ་ས་ལ་ཡོད་པ་བྱས། ཁྲ་འགོ་དང་གྲོ་མོ་དེ་ཚོ་དེ་ཨ་ནི་ལྷོ་ཁ་དང་མལ་གྲོ་རྒྱུད་དུ་བ་ལ་ཡོད་རེད་ཟེར་ཡོང་དུས། ད་དེ་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ་ཡ། གང་ལྟར་འདི་ད་འགྲེལ་བཤད་རྒྱག་མ་ཤེས་པའི་བཟོ་འདྲ་ཅིག་རེད། ད་འདི་གི་བཤད་སྟངས་ཅིག་ཡོད་རེད་བ། དེ་དངོས་གནས་ཀྱི་དོན་དངོས་ལ་ག་འདྲས་བབས་ཀྱི་འདུག་འདི་འདྲས་བྱས་པ་ཡིན་ན་འདི་འདྲས་འགྲིག་གི་མི་འདུག་འདི་འདི་འདྲས་རེད་ཤག་འདི་འདྲས་ཡིན་དགོས་ཀྱི་འདུག་ལོ་རྒྱུས་ཁ་ཤས་ནང་འདི་འདྲས་འདུག་ཟེར་ཡ་གི་ཁྱེད་ཚོ་གོང་འགྲོ་ཅིག་བསྒྲིགས་ནས། མི་གིས་བལྟས་ན་རེད་བསམ་བསམ་རང་གིས་བཤད་ན་ཡིན་ཅིག་སྤོབས་པ་དང་ལྡན་པ་བཤད་ཆོག་ཆོག་དེ་འདྲ་ཅིག་གི་ཅིག་ད་ལྟ་བར་ངས་ཀྱི་མཐོང་མ་མྱོང་། དེ་ད་ངས་གད་མོ་ཤོར་ཤོར་འདྲ་བོ་ཡིན། ད་ད་ནི་ངས་རྡོག་རྡོག་གཙོ་བོ་འདྲ་བོ་དེ་ག་རེ་ཡིན་ག་རེ་གོ་ཡག་གི་ཆེད་དུ་ངས་ཞུ་གི་ཡོད་ཟེར་ན། གང་གི་ས་ཁྲ་འབྲི་མཁན་ཡང་ས་ཁྲ་བཟོ་མཁན་དེ་ཚོ་ལ་སྐྱོན་བརྗོད་མ་ཡིན་པ་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་དང་། ཨ་ནི་ཁོང་རྣམ་པས་བྲིས་བཞག་པའི་ས་ཁྲ་དེ་དང་དེང་སང་ཚན་རིག་དང་མཐུན་པའི་སྒོ་ནས་བཟོས་བཞག་པའི་གུ་གལ་གྱི་ས་ཁྲ་དེ་ཚོ་དང་བསྡུར་ཡོང་དུས། ཁྱད་པར་འདི་འདྲ་ཅིག་འདུག་མ་འདྲ་བ་འདི་འདྲ་ཅིག་འདུག་ཟེར་ཅིག་ད་དེ་ཅིག་ཞུས་བཞག་པ་ཡིན་ན་ནི་མ་འོངས་པ་སྒེར་སོ་སོ་གི་ངོས་ནས་ས་ཁྲ་དང་འབྲེལ་བའི་ཕྱག་ལས་གནང་བའི་སྐབས་སུ་འགྲེལ་བཤད་རྒྱག་པའི་སྐབས་སུ་ཡིན་ན་རེད། ཨ་ནི་ཁོ་བསམ་བློ་བཏང་ས་ཅིག་ཆགས་ས་རེད་བསམ་གྱི་འདུག་དེ་མ་ཡིན་པ་ཨ་ནི་ས་ཁྲ་གཅིག་ནོར་གཉིས་ནོར་གསུམ་ནོར་བསྡད་པ་ཡིན་ན་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ཡིན་ཤག་ཤག་འདྲ་བོ་ཅིག་གི་ཐོག་ནས་ཨ་ནི་མ་ནས་མུ་ལ་ཨ་ནི་མ་དག་རྒྱུན་འབྱམས་རྐྱང་རྐྱང་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་དེ་ཕྱིན་པ་ཡིན་ན་ནམ་ཉི་མ་གཅིག་ལ་ཨ་ནི་དོན་དངོས་ཀྱི་ཐོག་ནས་ལག་ལེན་གཏོང་བའི་སྐབས་སུ་ཨ་ནི་མགོ་ལོག་ཆེན་པོ་བརྩི་གི་རེད་བ། གནའ་སྔ་མོ་ཡང་ང་ཚོ་བོད་པ་གི་ས་ཁྲ་གི་འགྲོ་སྟངས་ཡག་པོ་མ་ཤེས་ནས་ཨ་ནི་ས་མཚམས་ཀྱི་ཆིངས་ཡིག་ལ་སོགས་པ་བཞག་འོང་དུས་འདི་ག་ཙི་ཙི་བའི་བཟོ་འདྲ་དེ་འདྲ་བྲིས་ནས་ཨ་ནི་ཞི་བའི་གི་ས་ཆེན་པོ་དེ་འདྲ་ཕར་ཚུར་གི་ དེ་སྐད་ཆ་བཤད་ཡ་ཡོད་རེད་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།